བཙན་མོ་ཡར་ཏང་སྡེ་བ་ནི་མདོ་སྨད་ས་ཡི་ཐིག་ལེ་རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་གྱི་ལྷོ་ནུབ་མཚམས་སུ་སྤྱི་ལེ་27ཙམ་སོང་བའི་ཅོག་གི་རི་འདབས་སུ་ཆགས་ཡོད་ཅིང་། དུད་ཁྱིམ་115ལྷག་གིས་གྲུབ་པའི་རོང་མ་འབྲོག་གི་ས་ཆ་ཞིག་ཡིན། ཨ་ཁུ་གནམ་ལྷ་སྐྱབས་ནི་བཙན་མོ་ཡར་ཏང་སྡེ་བའི་མང་ཚོགས་དཀྱུས་མ་ཞིག་ཡིན་ཞིང་། ཁོ་ལ་ཆུང་དུས་ནས་ལག་བདེ་མོ་ཞིག་ཡོད་པས་ལས་གང་ལ་འཇུག་ཀྱང་ཨེ་མོ་འབྱོར་མོ་ཞིག་འཁྱོངས་བར་བྱེད་ལ། ཁོ་ལ་ད་རུང་གོ་ཐོབ་གཞན་ཞིག་ཡོད་པ་ནི་སྡེ་བའི་ལྷ་རྩེ་གི་ལྷ་མགོ་ཁྲིད་མཁན་ཡིན་པ་དེ་རེད། ལོ་རེའི་ལོ་སར་ལ་ཉེ་སྐབས་ཁོ་ལའང་ལྷ་རྩེ་དང་འབྲེལ་བའི་ལས་ཀ་མང་པོ་ཞིག་ཡོད་དེ། ད་ལྟ་ལོ་ན་70ར་སོན་ལ་ཉེ་བའི་ལྷ་མགོ་ཁྲིད་པའི་འགན་དེ་རང་གི་བུའི་ཕྲག་ཏུ་འཕངས་ཡོད་ན། སྡེ་བའི་ནང་གི་ལྷ་རྔ་ལས་པའི་ལས་ཀ་ནི་སྔར་བཞིན་ཁོ་ལ་བརྟེན་དགོས། དེ་རིང་ཡང་ནམ་རྒྱུན་བཞིན་བྲེལ་བ་ཆེན་པོས་སྡེ་མི་སྐོར་ཞིག་གི་རེ་བ་ལྟར་ལྷ་རྔ་ལས་ཀྱིན་འདུག། རྒྱ་རྣམས་ལ་ལྷ་རྔ་ཡག་པོ་ནས་ཆེ། ཨོ་ལེ་མོ་ལྷ་རྔ་ཡག་པོ་ནས། ཨོ་ངས་ཀི་ཤི་ལི་ར་ཁྱེད་གཉིས་ར་བཞེངས་ཡེ་ད། དེ་ལྷ་རྔ་འདི་ཁྲ་བཏང་ཟིག་ར། འདི་ཁྱེད་བར་རྫོགས་ཆེ་ར་ཞིག་གཡོག་དགོས་གི་ད། ཡ་ཡ་ཡ་ད་གཡོག་དགོས་རྒྱུ་ར་ཁོམ་པ་ར་མེད་གི་ར་ད། ད་ཙི་གེ་ལྷ་རྔ་ཟིག་བདུན་གྱི་ཙི་ག་གཡོག་པ་ར་ད། ད་གཡོག་དགོས་བཏང་ན་རོ་ཡ་ཡ་ཡ། འདི་སུའི་ནི་ལྷ་རྔ་འདི་དག་གོ། འདི་ཞི་ལི་མོ་ཏོ་ལྷ་མགོ་ཁྱེད་རང་དགོས་གི་ལྷ་རྔ་ཟིག་གསོར་དགོས་གི་དེ་ཁ་མེད་གི་ད་ངས་ད་ག་གཡོག་ནི་ཡ། འོ་དེ་རེད་རེད་རེད། ངས་ཀི་འདི་ར་ཁྱེད་བར་ཀི་ཤི་ར་ལན་ཞོག་སྐུ་གོ་ཁྱེད་ཅིག་གཡོག་དགོས་གི་ད་འདི། གཡོག་ཅིག་གོ་དོ་གོ་འདི་རེད་དྲ། ཡ་ཡ་ཡ། ད་ཧྲ་གི་སྐྱིད་མོ་ཧྲ་གི་བ་གི་བཤད་ཀྱི་མེད་གི། ཡ་ཡ་ཡ། ཡ་ཡ། ཡ་ད་འུ་ཅོ། ཡ་ཡ། ཡར་ཏང་སྡེ་བར་མཚོན་ན་ལྷ་རྩེ་ནི་ལོ་སར་དུས་ཆེན་གྱི་སྐབས་སུ་རྩེ་བའི་ནང་དོན་གལ་ཆེན་ཞིག་ཡིན་པས། ཨ་ཁུ་གནམ་ལྷ་སྐྱབས་ཀྱིས་འདི་ལྟར་མི་ལོ་50ར་ཉེ་བའི་རིང་ལ་སྡེ་བའི་ན་མཉམ་དག་གི་སྣེ་ཁྲིད་ནས་ལྷ་རྩེ་བཅངས་ཤིང་ལྷ་མགོ་ཁྲིད་པའི་རྒྱུན་མ་བཏང་བར་ཡོང་བ་ཡིན། ད་ལྷ་རྩེ་འདི་བ་གི་ལོ་སར་ལ་ཡིན་དུས་ཚ་ལ་ད་བོད་ལུགས་15ནས་ལས་ད་བྱུང་གི་ལོ་རྙིང་འདི་ལྷ་རྩེ་འདི་སྦྱང་ང་ནས་ལྷ་རྩེ་འདི་ཁུ་ཚོ་ཅིག་སྦྱང་གི་ཞིག་གི་བསྐྱར་སྦྱང་ཡེ་ནས་དེ་བཏང་ན་ད་ལོ་སར་རེད། རྒྱ་ལོའི་ཚེས་པ་3ནས་ལས་ད་ཨ་ཉག་གི་འདི་ནས་ད་རང་གི་ཨ་མྱེས་མི་དཔོན་འདྲ་ཨ་མྱེས་སྡེ་འདི་གར་ཀ་སང་ཧི་ལས་ཚེས་པ་3ནས་ལས་ད་རྩེ་ནས་ད་འདི་གོང་ན་ནས་ལྷ་རྩེ་དུ་ཁུར་ཡེ། རྩེ་སྟངས་འགྲོ་འགྲོ་སྣ་ཁ་13བོ་ནི་སྣ་ཁ་13བོ་དེ་ད་ད་རེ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 ་ནས་ད་རྩེ་དགོས་ནི་རེད་ཡ། ཚེས་3ནས་ཚེས་9ཉིན་གྱི་བར་ཏེ། དེའི་ཉིན་བདུན་གྱི་རིང་ལ་ལྷ་རྩེ་ཆག་མེད་དུ་བྱེད། ལྷ་རྩེ་མ་བྱས་གོང་ལ་སྡེ་གཞུང་ནས་ཉི་མ་རེ་རེ་བཞིན་སྤྱི་བསང་ཕུལ་ཏེ་མཆོད་པ་རྒྱ་ཆེན་པོ་བྱེད། དེ་ནས་ཀི་ཀི་སོ་སོའི་ལྷ་རྒྱུད་ཀྱི་ཁྲོད། ལྷ་བར་ལྷ་ཕབ་སྟེ་ལྷ་རྩེ་གི་ཆོ་ག་དངོས་ལ་འཇུག་པ་ཡིན། དེ་དང་ན་ད་ང་ཚོའི་རྩེད་མོ་འདི་ད་ལྷ་རྩེ་གི་འདི་ཡིན་གྱི་ན་ད་ཚེས་པ་3གི་ཉིན་གི་ནོ་ལས་འགོ་བཙུགས་ན་ཚེས་པ་3གི་ཉིན་གི་འགོ་བཙུགས་ན་ད་སྐྱེ་བཟི་དུ་ཡི་གོ་ད་ཉག་གི་སྤྱི་བསང་ཕུལ་ས་ཟིག་ནི་ག་ནས་བསང་ཧེ་ཏང་ཁྱེར་ཡོང་བས། ད་ག་ནས་ལྷ་བ་ལྷ་ཧ་ཡི་དེ་ནས་ལྷ་རྩེ་ཡི་ནས་སོང་ད་ད་མ་ཎི་ཁང་གི་ནང་ནས་ད་སྐྱེ་བཟི་དུ་ཡི་གི་སྙན་དར་འཐེན་ནི་སྙན་དར་དུ་འཐེན་དང་ངས་ད་ཕྱག་རྩོད་ཡི་ནས་དེ་ནས་ཁྱེར་ཡོང་ད་དེ་ནས་སྐོར་ར་ཆ་ཙིག་ཡི་ནས་དེ་ནས་ཁྱེར་ཡོང་ད་ད་ཁྱིམ་ཚང་ཁྱིམ་ཚང་ང་ད་ལོ་སར་ར་བོ་སོང་ནི། ལྷ་ཕྲུག་དག་སྡེ་བའི་རྒན་པ་རྣམས་གཙོ་བྱས། ཁྱིམ་ཁ་སོ་སོར་ལོ་སར་དུ་འགྲོ་ཞིང་། ཁྱིམ་ཚང་གང་དེའི་གདོང་ཁ་དང་ནད་ཁ། བཀྲ་མི་ཤིས་པའི་ལས་ངན་པ་མཐའ་དག་བཟློག་ཆེད་ལྷ་རྩེའི་གྱ་ནོམ་པ་བྱེད་ལ། ཁྱིམ་བདག་གིས་ཀྱང་ལྷ་ཕྲུག་ལ་དགའ་སྤྲོ་དང་བཅས་བསུས་ཏེ། རང་ནུས་ཡོད་རྒུས་ལོ་སར་གྱི་ལེགས་སྐྱེས་ཅུང་འཛོམས་པོ་རེ་འབུལ་བ་ཡིན། ཡར་སོ་ད་ཆ་ཐོང་ར་ཆོ་ལྷ་རྒན་པ་རྒྱ་ཁོང་ཚེ་རིང་ཚང་འགྱོ་རེ། ཡ་ཡ་ཡ། ད་ང་ཚོ་འགྱོ་གོ། ཡ་ཡ། ཡ་ཡ་བཀའ་དྲིན་ཆེ་ཡ། ད་བཀའ་དྲིན་ཆེ། ཡ། ལོ་སྐལ་ཡིན་གོ། ཡ་ཡ་བཀའ་དྲིན་ཆེ། ལོ་སར་ཡིན། འོ་ཡ་བཀའ་དྲིན་ཆེ། ལགས་སོ་ཞུ་འོ། ལོ་སར་ཡིན་གོ། ཡ་ཡ། ཡར་སྟེང་སྡེ་བའི་ལྷ་བར་ལོ་ངོ་400་ཡས་མས་ཀྱི་ལོ་རྒྱུས་ཡོད་ཅིང་། ད་བར་དུ་ལྷ་རབས་ལྔ་བརྒྱུད་ཡོད་ལ། ལྷ་བ་དཀོན་མཆོག་ཚེ་རིང་ནི་ལྷ་རབས་དྲུག་པ་དེ་ཡིན་པར་བཤད། ཡ་ཀི་ལ་ལོ་སར་བཟང་། ཡ་ལོ་སར་བཟང་། ཡ་ཁྱེད་ཚོ་ལོ་སར་ཡིན་གོ། ཡ་ཡ་ཡ། ཁྱེད་ཚོ་ལོ་སར་བཟང་ང་། ལོ་སར་བཟང་། ལོ་སར་བཟང་། ཡ་ཡ། ཨ་ཀི་ལ་བ་ད་དེ་རིང་ང་ཚོ་འདི་ནས་ལྷ་བའི་རིགས་ཀྱི་ཧ་ནི་གོས་ནས་ད་ཁྱེད་ཀྱི་ལོ་སར་ཟིག་སྐྱེལ་ཡོང་ནི། ད་ང་ངས་འདི་ང་ཚོ་སོང་ནས་ཨ་ཕ་དཀོན་མཆོག་སྐྱོ་བ་སོང་ནས་ལོ་སར་ཟིག་སྐྱེལ་བཏང་ནས། དེ་ནས་ད་ཁྱོད་ལོ་སར་ཟིག་སྐྱེལ་དགོས་ཟེར། ད་ཚང་མ་ལོ་སར་ཟིག་སྐྱེལ་གི་ཡོང་ནི་ཡ། ཡ་ཧ་གི་ཧ་གི། ད་ཨ་ཕ་དཀོན་མཆོག་སྐྱོ་བ་ར་ཞུ་བདེ་བ་ནང་ག་ཨ་ཏར་གི་ལོ་མཐོན་པོ་ད་ལོ་100་བུད་གོ་ནི་རེད། རེད་རེད་རེད། ཧ་གི་ད་ཕྱི་ཕྱོགས་ང་ར་ལྷ་བ་རྒན་པ་རེད། ད་ལོ་70་བུད་བཏང་རེད། རེད་རེད་རེད། རེད་བཤད་ཡོང་ནོ་བཀའ་དྲིན་ཆེ་གི། ཨ་སྟ་ང་ར་ལ་ཉན་འདར་འཐེན་གོ་སོ་དེ་སུ་སོང་བ་ར་ད་ལྷ་བིག་མང་ནི་ར་ད་དཀོན་པ་ཡག་ནི་ར་ད་བ་གི་སེམས་ནས་དོ་ཅིག་དགའ་ནི་དེ་གི་རེད། རེད་རེད་རེད། ད་ང་ཚོ་ཧ་ནི་ཀོ་ད་ཁྱེད་ཀྱི་རྒྱུན་འཛིན་པ་ཡིན་ནི་རེད། ད་དེ་དང་ན་ད་བར་ད་སྡེ་བ་ར་ཇེ་ཆེ་སོང་ཡོད་གི། དེ་དང་ན་ཉེ་ར་འདི་ར་ཇེ་མང་ཙི་གི་སོང་ཡོད་གི། སོང་བ་ན་ཞ་ཡི་རིགས་ཀྱི་ཡིན་ན་ད་སྤྱི་ཚོགས་ཀྱི་འཕེལ་རྒྱས་དང་བསྟུན་ནས་ད་ཅིག་ཡིན་ན་དགོན་པ་རིགས་ཀྱི་སྤྱི་ཚོགས་ནས་ར་ཆ་འགྲིག་དགོས་ན་ད་ཡ་མཚན་གྱི་ཡག་གི། ད་ང་ཚོ་བཙན་མོ་ཡར་སྟེང་གི་ལྷ་རྩེ་འདིའི་ལོ་རྒྱུས་བཤད་ན། ལྷ་བ་སྐལ་ལྡན་རྫོགས་པོ་རང་དེ་ནས་ལས་ད་ལྷ་རྩེ་འདི་དར་ནས་ད་ཅིག་དུ་མོ་ཟིག་ཡིན་གོ་གི། འདི་དར་རྒྱུ་ཆི་ཟིག་ནས་དར་ཟིག་ཟེར་ན་ད་སྡེ་བ་འདི་བ་གི་ནད་ཡམས་ཟིག་ངར་བ་ཟིག་བུད་ནས་དེ་ནས་ཁྱོང་ནས་ད་ནད་ཡམས་འདི་དག་གོ་འདི་ཤོ་ཀོ་ཏི་ད་ལྷ་བ་སྐལ་ལྡན་ན་ལྷ་བ་ཡིག་ད་བཏང་ནས་ད་ལྷ་རྩེ་ཡི་གོ་གི་ཟིག་རབ་ལ་13་གི། རབ་ལ་13་གི་སྐབས་འདི་ད་ལྷ་རིགས་13་ཡོད་དགོས་གི། ལྷ་རིགས་13་ཡོད་ལི་ད་དེ་གི་ད་འདི་ལྷ་རྩེ་འདི་ཡིན་ན་ད་འདི་ཟེར་གྱི་ན་ཡུལ་ལྷ་གཞི་བདག་ར་ད་ལྷ་སྲིན་སྡེ་བརྒྱད་ལ་མཆོད་པ་རེད། འདི་ད་བ་གི་རྒྱལ་བ་རིམ་གྲོ་གི་སྐུ་མཆོད་ལ་ཟེར། འདི་དང་ད་མྱི་ན་ཚ་ཕྱུགས་གི་གོད་ཁ་བ་གི་ཧ་ལས་འོ་ད་འདི་སྐུ་མཆོད་ལ་ཟེར། ཡང་ན་ད་འོང་དཔལ་འབྱོར་རྒྱས་ཡ་དེ། ད་ཁ་ལས་རླུང་རྟ་དར་ར་དེ། ད་ཁྱེད་ཆེ་འདི་རྒྱུན་འཁྱོངས་ཤེས་འུར་གི་ཀ་ཤི་ར་ད་ཧྲ་ཟེར་ནས་ཁྱོང་ནས་ལས་ད་དེ་ཏྲོ་དགེ་བའི་བཤེས་གཉེན་རྩ་བའི་བླ་མ་རི་ཀེ་ར་ཡང་ལུང་བསྟན་ནས་ལྕགས་ཐོག་ནུ་ནས་ད་དེ་ངས་ད་ལྷ་ར་ལྷ་འདི་དག་འདི་ལྷ་རྩེ་འདི་འགོ་བཙུགས། ད་ལྟ་ཁོ་ཡང་ན་སོ་དབང་གིས་ངལ་གསོས་ཏེ་རང་གི་བུ་ཚེ་རིང་ཉི་མའི་ལྷ་རྒྱུད་སྐྱོང་མུས་སུ་མཆིས། ད་ང་ཕ་གི་ལྷ་བ་ཅན་ནས་མ་ཧྲི་ནས་བཟུང་ད། ད་སྡེ་དཔོན་ཧྲུའུ་ཅི་ན་ཆོག་གོ། ད་ཨ་ཕ་གཙོ་མཛད་པའི་ད་སྡེ་བ་གི་ཆེ་བོར་གི་ན་ཆོག་གི། དེ་རིགས་གི་ད་སོང་གི་ད་ཁྱོད་ལྷ་བ་ཆེ་ར་ད་ཧྲ་གི་འདྲ་གི་ད་ཟིག་ནས་ད་ང་ལྷ་བ་ཆེ་ད་ལོ་ལ་ལྔ་དྲུག་དུ་མ་འགོར་སོང་ཟིག་ཡ། ཡར་སྟེང་སྡེ་བའི་རྣམ་ཐར་ཚོགས་པར་འཁྲབ་སྟོན་མི་སྣ་30་ལྷག་ཡོད་ཅིང་། ཁོ་ཚོ་ནི་སྡེ་བའི་ནང་གི་མང་ཚོགས་དཀྱུས་མ་ཁོ་ནས་གྲུབ་པ་ཡིན། ད་ལྟ་ཁོ་ཚོའི་རྣམ་ཐར་འཁྲབ་སྟོན་གྱི་བྱང་ཚད་ཅུང་འཛོམས་པོར་ཡོད་པས། འབྲེལ་ཡོད་སྡེ་ཁག་དང་ལྟ་མཁན་མང་ཚོགས་ཀྱི་གདེང་འཇོག་ལེགས་པོ་ཐོབ། ད་ང་ཚོའི་རྣམ་ཐར་ཡིན་གྱི་ན་ལྷ་རྩེ་དང་འབྲེལ་བསྡད་དེ། ད་འདིའི་རྒྱ་ལོའི་ཚེས་པ་5་གི་དགོང་མོ་ར་6་གི་དགོང་མོ་འདི་ད་རྣམ་ཐར་འཁྲབ་གོ་ནི་དུ་མོ་ཟེར། དེ་དང་ན་རྣམ་ཐར་སྲོང་བཙན་སྒམ་པོ་ར་ཝེར་མ་དབོན་པོར་འཁྲབ་གོ་ནོ། དེ་ཡིན་གྱི་ན་རྣམ་ཐར་འདི་ལྷ་རྩེ་གི་ཞོར་ར་ཡང་གནའ་གི་སྲོལ་རྒྱུན་ལྟར་ར་བ་གི་ཡང་འདི་མ་འཁྲབ་ན་མི་ཆོག་ནི། འདི་འཁྲབ་ན་ད་མྱི་གི་ན་ཚ་ཕྱུགས་གི་གོད་ཁ་བྱ་བ་སྐུ་རིམ་གི་གོ་ཆོད་ལ་ད་ཟིན་ད་རང་གི་ཡིན་གྱི་ན་འདི་ཤེས་ད་རྣམ་ཐར་གི་འདི་ཕྱོགས་འབབ་པ་ཡིན་ནི་རྩེ་གོ་ནོ་དུ་མོ་ཟིག་ཡིན། ཚེས་8་ཉིན་ནངས་སྔ་མའི་ཉི་རྩེ་ས་ལ་བརྒྱབ་མ་ཐག་སྐྱེས་པ་དག་ཉིན་སྔོན་མ་དག་དང་འདྲ་བར་སྡེ་གཞུང་གི་མ་ཎི་ཁང་དུ་འཛོམས་ནས་སྤྱི་བསང་རྒྱ་ཆེན་པོར་གཏོང་ལ། དེ་ནས་ལྷ་ཕྲུག་ཚོས་རྩེ་གསོལ་སྣ་འགའ་འཁྲབ་རྗེས་བག་སྟོན་ལ་སྟ་གོན་བྱེད་པ་ཡིན་ཏེ། ཤིང་མོ་བ་སའི་མག་པ་གཉིས་དང་བག་མ་གཉིས་ལ། རང་རང་སར་མཆོར་གོས་དང་རྒྱན་ཆ་སོགས་ཀྱིས་ཕུན་སུམ་ཚོགས་པར་བརྒྱན་ཏེ་མ་ཎི་ཁང་དུ་འགྲོ་དགོས། མག་པ་བག་མ་བཅའ་རྒྱུ་འདི་ད་ཞི་ལུ་གཉིས་ར་ཞི་མོ་གཉིས། བཞི་འདི་དག་པོ་འདི་བཅའ་གི། འདིའི་ཚེས་པ་8་འདི་དག་པོ་འདི་བཅའ་གི། འདི་ཆི་ག་བཅའ་གི་ད་ཟེར་བཏང་ན་ད། ད་ལོ་སྐོར་ཟླ་བ་12་པོའི་ནང་ནས་ད་ཉི་མ་ཨ་ཐག་གི་མི་ཡག་ནོ་ཟིག་གི་གཉིས་ཡོད་ནོ་ད་ཚེས་པ་7་འདྲ་8་གཉིས་ཀ་ཡིན་ཟེར་ནས་ད། ད་དུ་མོ་ཟེར་གི། ད་ཟེར་བཏང་ན་ད་ཚེས་པ་8་འདི་དག་པོ་འདི་ད་སྡེ་བ་གཞུང་ནས་ད་འདི་ཤེས། མག་པ་བག་མ་འདི་བཅས་བཏང་ན་ད། གཞུག་ཕྱོགས་གི་ལ་ཀ་ནས་ད་སྡེ་བ་ནང་གི་ཁྱིམ་ཚང་སུས་ད་གཉེན་སྒྲིག་བཏང་ན་ད་བྱུང་ཉི་མ་སྐར་མ་ལྟ་མི་དགོས་ཟེར་ནས་ད་ དེ་མོ་ཟིག་གི་བཤད་སྲོལ་ཡོད་ལེ། ད་འདི་ཤེས་བྱ་དགོ་ནོ་དེ་མོ་ཟིག་བག་མ་དང་མ་ཧྲི་ཚོ་སླེབས་མ་ཐག་སྐྱེས་པ་ཚོས་མ་ཎི་ཁང་གི་སྒོ་ཁ་ནས་ཆོ་ག་འཐེན་ཞིང་། རིམ་བཞིན་ཨ་ཞང་ཚང་དང་གཉེན་ཚང་ཚང་གི་རྩེད་རིགས། ཨེ་ལོ་ཞེས་པ་ཕན་ཚུན་ལ་ལེན་རེས་བྱས་ཏེ་གར་བྱ་དགོས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྐྱེས་བུ་འདི་ཚོགས་རྣམས་ཀྱི་དགྲ་ལ། མ་ཧྲི་འདི་ཚོགས་རྣམས་ཀྱི་སྲས་ལ་མཆོད། ད་དེ་ཟིན་ནས་ད་དེ་ཤེས་དྲི་བ་དྲིས་ལན་ནས་ད་དྲི་བ་དྲིས་ལན་ནས་ན་སྣ་ཁ་གསུམ། འདི་མོ་ཟིག་ནས་དེ་ཤེས་དྲི་བ་དྲིས་ལན་ད་གཅིག་གིས་གཅིག་གོ་ད་དྲིས་བཏང་ཁྱེར་འོང་ད། ད་ཨ་ཞང་ར་གཉེན་ཚང་ཚང་ནས་ད་བཏང་ཁྱེར་འོང་ད་ཧར་ཀ་སར་ཀ་ནས་ད་ང་ནས་ད་ཆུ་དར་སོག་གི། གཉེན་ཚང་ཚང་ད་ཆུ་དར་ཁྱེར་སོང་མ་རེད་ཆུ་དར་ཁྱེར་སོང་། ཆུ་དར་འདི་རྩ་ལས་བལྟས་ན་ད་ཆུ་དར་གི་ལ་ཀ་ནས་ཡིན་གྱི་ན། ད་མ་ཧྲི་ཆེ་ཆུ་དར་བྱིན་ཟིན་ནས་དེ་ཟིན་བལྟས་ན་ད། ད་སྐྱེ་བ་ཆེ། ད་གུར་ཆེ་དེ་མིན་ན་གླུ་ལོང་དེ་ཤེས་ར་ད་ཆུ་དར་སྟེར་ཟིན་ནས་ད་དེ་ཤེས། ད་གུར་ཆེ་གླུ་ལོང་དེ་ནས་ད་ཆུ་དར་ཡང་གཅིག་བྱིན་མ་བྱིན་དེ་བཏང་ན་ད། ད་ཞི་མོ་རིགས་ཀྱི་ཡང་ཡ་ར་རྒྱུག་གི་ཞི་ལི་རིགས་ཀྱི་ཡིན་གྱི་ན་རང་མ་ར་བྲིལ། ད་རྡོག་ག་ཡི་ད་མགོ་རུ་མགོ་ཤུ་ཟུར་གྱི། ད་དེ་མོ་དེ་ནས་ད་ཆུ་དར་དེ་དག་གི་དེ་བ་གི་རིམ་པ་གསུམ་ཡིན་ནས། ཕྱི་ནང་གསུམ་ཡིན་ད་དང་གི་ཕྱི་ནང་གསུམ་ཡིན་ད་གོང་བ་རིགས་ཀྱི་རྒྱུག་གི་དེ་ཤེས་ཁ་ཚང་བ་དེ་ཤེས་དགོས་བ་ཟིན་ནས་ད་དེ་དག་གི་དེ་ཁ་མ་ཚང་ན་ཡང་ཞི་ལི་ཆོག་གནམ་འཇོག་གི་གཅིག་རྡོག་ག་ཡི་དེ་ཁ་ལ་སོགས་པ་ཡིན་ནས་ད་སྟོན་མོ་དེ་དག་གི་དེ་ད་ཡ་ར་ད་ཨ་ཞང་དང་ཡ་ར་ཇ་ཕེབས་རོགས་གོ། ད་དེའི་མཚམས་དུ་ན་དེ་མོ་ཟིག་གི་ག་ཡོད་གི། མ་ཎི་ཁང་གི་ཐང་དཀྱིལ་དུ་གདན་དཀར་གྲུ་བཞིའི་སྟེང་དུ་སྡེར་ཁ་བསྒྲིགས་ཡོད་སར་ཐོ་གྱིས་བསྡད་ཡོད་པ་ནི་ཨ་ཞང་ཚང་ཡིན། དེ་ནས་སྐྱེས་པ་ཁ་བདེ་ལ་ཁ་ལས་དགེ་བ་ཞིག་གིས་མག་པར་སྐེ་རགས་བཅིངས་ཞོར་སྟོན་བཤད་རྒྱས་པར་བྱེད། འདི་ཤེས་བྱ་དགོས་ན་ར། འདི་དག་འདི་ཡང་རང་རང་གཅིག་གཅིག་བཏང་ཆོག་ཉིད་དེ་མོ་ཟིག་མ་རེད། ད་དང་པོ་ཚོ་མཚོན་འཇོག་རྒྱུ་ན་ད་ལྷ་བ་གི་ཡིན་རྒྱུ་ན་ལྷ་བ་གི་ཤོ་མོ་ཧང་ཡི་ད་ལས་ད་ལྷ་བར་གི་ནང་ནས་དེ་ཤེས་ཧང་སྐར་མ་གི་ནང་ནས་དེ་ཤེས་ཧང་ཡི་ད་ལས་དེ་ཤེས་བྱ་གི། དེ་ཤེས་བྱས་ན་ར་འདི་དག་འདི་ཆི་མོ་ཟིག་ག་བྱ་དགོས་གི་དེ་ཟིག་བཏང་ན་ད་འདི་དག་འདི་ཡིན་རྒྱུ་ན་ཡང་ཧ་འཛོམས་མ་འཛོམས། ད་ཡང་ཞ་ཡི་ཡིན་རྒྱུ་ན་ར་བ་གི་ཅིག་ཁ་རྩང་མགོ་རྩང་ཟེར་ག་ན་ར་ད་དེ་མོ་ཟིག་ག་འདི་ལྷ་བ་དེ་དེ་ཤེས་བྱ་ཉིད་དེ་མོ་ཟིག་རེད། ད་འདི་ཚེས་པ་8་གི་འདི་མག་པ་འོག་མ་གི་གོ་རིམ་འདི་འགྲོ་འདི་མོ་ཟིག་རེད། ལོ་སར་ཚེས་པ་9་ཉིན་ནི་ལྷ་རྩེའི་ཆོ་གའི་གོ་རིམ་གྱི་ཆེས་མཐའ་མཇུག་གི་ཉིན་མོ་ཡིན་པས། ཉིན་འདིར་སྡེ་བའི་ནང་གི་ལོ་ན་15་ནས་35་བར་གྱི་བུད་མེད་ཡོངས་ཀྱིས་མགོ་སྐྲ་བསླེས་ཏེ། ཕྲུག་དང་ཚ་རུ་སོགས་ཀྱིས་རང་ལུས་ལེགས་པར་བརྒྱན་རྗེས། རང་ཁྱིམ་དུ་སྡེར་ཁ་ལེགས་ཤོས་གཅིག་ཁྱེར་འོང་ནས་སྡེ་གཞུང་གི་མ་ཎི་ཁང་དུ་འཛོམས་པ་ཡིན། ཚེས་པ་9་གི་ཉི་མ་ཡིན་གྱི་ན་སྡེར་ཁ་བལྟས་ནོ་ཉི་མ་རེད་སྡེ་བ་གི། ད་རྒྱ་ལོ་གི་ཨ་ཐུར་གི་མཇུག་ལྡོག་ནོ་གི་ཉི་མ། འདི་དག་གི་འདི་སྡེར་ཁ་འདི་སྟེར་བཞག་གི་ལ་ཀ་ནས་ཡིན་གྱི་ན་ཡང་། ད་ཁྱིམ་ཚང་དུ་ཡོད་ན་ཁྱིམ་ཚང་དེའི་ད་ཡིན་གྱི་ན་ཁྱོད་མནའ་མ་ཡིན་ན་ཆེ་གི་བུ་མོ་ཡིན་ན་ཆེ་གི་ཚང་མ་གི་ལག་སྡེར་ཁ་རེ་བཟུང་བས་ད། ད་འདི་གི་ནང་ཀ་ན་ད་སྡེར་ཁ་བྱས་ནས་དེ་ཤེས་ཡོང་དགོས་གི། སྡེར་ཁ་དེ་བྱ་ན་ད་གོ་རིམ་གི་ལ་ཀ་ནས་མགོ་མགོ་ཆི་ཟིག་ཡོང་དགོས་གི་དེ་ཟེར་ན་མགོ་མགོ་ ཞྭ་དཀར་རོ་དེམ་གང་བསྐོན་བཏང་ཁྱེར་འོང་། དེ་ཆུ་ལི་ཁ་ཁ་ཟིག་བརྐོས་ནས་ཁ་ཁ་བཏགས་ཟིག་བཏགས། དེ་མིན་ན་བ་ཟིག་བཏགས། དེ་ནས་དེ་དག་གོ་དེ་མགོ་བས་ལ་དེའི་གཞུག་ག་ཕྱེ་མར་ཟིག་ཐོན་དགོ་གི། དེའི་གཞུག་ག་ཞུན་སྡེར་མ་གང་ཡོང་དགོ་གི། དེ་འཕྲོ་ད་གོ་རེ་ཟིག་དེ་བཏང་ཁྱེར་འོང་ད་སྡེར་ཁ་ར་ད་ཁྱད་པར་མེད་གི། ད་གོ་རེ་ཡོད་ན་ད་ཚང་ར་ཡོད་ན་གྲང་ཡོད་ན་དེ་ལ་ཀ་དེ་ད་ཁ་བཏགས་ཧེ་ནི་ད་གོས་ཧེ་ནི་འདི་ད་བཏང་ཁྱེར་འོང་ད་སྡེར་ཁ་ཡིན་ན་དེ་ཤེས་ཁ་ཚང་ང་ད་མ་ཎི་གི་ནང་དུ་ན་ད་ཧར་ཀ་སར་ཀ་ཡིན་ནི་ད་ལྷ་རིགས་རིགས་ཀའི་ཤ་ཚ་རྒྱུག་དེའི་ལྡོག་མཚམས་དུ་ནས་ད་སྐར་མ་རིགས་ཀའི་ར་ཐ་ཚོ་རྒྱུག་གི་ཧར་ཀ་སར་ཀ་ཡིན་ནི་ད་བཏང་ཁྱེར་འོང་ད་ད་གུར་བཅའ་དགོ་གི། གུར་བཅའ་ན་གུར་སྣ་ཁ་གསུམ་དུ་ཚང་དགོ་གི། ཞི་མོ་ཆེ་ཡིན་ན་གུར་སྣ་ཁ་གསུམ་བཅས་ནས་ད་དང་ཞི་ལུ་ཚོའི་ལག་འཇོག་དགོ་གི། གུར་དུ་བཅའ་ན་ར་ཞི་མོ་ཆེ་མགོ་མགོ་གུར་བཅའ་བཞག་གོ་ལ་ཀ་ནས་ད་ཕྱེ་མར་མགོ་གི་སྤྲི་མར་འདི། ད་རི་མཐོན་པོ་ཉི་རྩེ་རྒྱབ་འདྲ་ཡིན་ཟེར་ནས་དུ་མོ་གུར་དུ་ཅིག་བཅའ་དགོ་གི། ཞི་མོ་ཆུ་གུར་མགོ་མོ་དུ་བཅའ་དགོ་གི། དེ་ཞིག་ནས་གུར་གསུམ་པོ་ཡང་ཆུ་ཤེད་བཅས་ན་ར་ཆོག་ནི་དེ་མོ་ཟིག་རེད། དེ་ནས་ད་ཞི་མོ་ཆེ་རིམ་པ་བཞིན་དུ་གུར་གསུམ་པོ་དུ་ཚང་ངེ། དེ་ནས་ད་ཞི་ལུ་ཆུ་ལག་སྡེར་ཁ་དུ་བཞག་ཚར་ནི་ར་ད་ལྷ་བ་གི་ད་ལྷ་མགོ་ཁྱི་ལས། ད་རྔ་རྡུང་ངེ་ད་ལྷ་རིགས་ཆུ་ཡ་ར་ཁྱི་ལས་ད་སྡེར་ཁ་དུ་ཡིན་ན་མིན་ན་ད་མ་ཎི་ཁང་གི་ནང་ང་ད་ཡ་ར་འཇོག་དགོ་གི། ཨ་ཤེ་ཀི་ཤི་ཆུང་ཡོད་ན་མེད། དེ་ནས་ལྷ་ཕྲུག་དག་ཕྱིར་རང་གི་འདུག་གནས་སུ་ལོག་རྗེས། ཡང་དྲི་བ་དྲིས་ལན་གྱི་ཚུལ་དུ། ཨ་ཁུ་བྱེའུ་ཆུང་དང་ཨ་ཁུ་གཙང་བོ། ཁྱེད་ཀྱི་ས་དང་ངེད་ཀྱི་ས་ཞེས་པའི་གར་སྣ་གསུམ་གྱིས་ཚར་རྗེས། ལྷ་ཕྲུག་དག་ཕྱིར་འདུ་ཁང་དུ་སོང་ནས་སྔར་གྱི་སྡེར་ཁ་དག་ཁྱེར་ཡོང་སྟེ། སྔར་གནས་སུ་གྲལ་བསྒྲིགས་ནས་སྡེར་ཁ་མཐོ་རུ་བཏེགས་ཏེ། ཕྱིར་དངོས་གྲུབ་སྩོལ་བའི་གར་ལེན་བཞིན་སྡེར་ཁ་དག་རེ་རེ་བཞིན་མ་ཧྲི་ཚོའི་ལག་ཏུ་འཇོག་པ་ཡིན། གར་དེ་དག་བླངས་ཚར་རྗེས་གྲལ་མགོ་ཕྱེ་མར་གྱི་སྡེར་ཁ་དང་གོ་རེའི་སྡེར་ཁ། འོ་ཇ་ལྟེམ་གང་བཅས་ལྷ་ཕྲུག་ཚོའི་ལག་ཏུ་འབུལ་ཞིང་། ལྷ་ཕྲུག་ཚོས་སྡེར་ཁ་དེ་གསུམ་ཡར་འདུ་ཁང་དུ་དྲངས་ཏེ་བཤམས་དགོས། སྡེར་ཁ་གཞན་དག་ནི་དངོས་གྲུབ་ཀྱི་སྐལ་དུ་བསམ་ནས་རང་རང་གི་ཁྱིམ་དུ་ཁྱེར་འགྲོ་བ་ཡིན། ཉིན་འདིར་གཉན་ཆེན་ཁྲི་ལྡིང་དང་ལྷའི་ཕྱག་སྲོལ། ལྷའི་མཆོད་པ་ལ་སོགས་པའི་རྩེད་སྟངས་སུ་ཞུགས་ནས། ཧ་ཅང་རྔམ་བརྗིད་ལྡན་པའི་ལྷ་རྔ་དུང་སྒྲས་བཙུན་མོའི་གནམ་ས་གང་བར་བྱེད་ཅིང་། ལྷ་བའི་ལྷ་ཕྲུག་དང་གར་བ། གར་མ། སྡེ་མི་ཡོངས་ལ་ཁ་དྲོ་བཀྲ་ཤིས་ཀྱི་རྟེན་འབྲེལ་ལེགས་པར་སྒྲིག་ཞོར། ཚང་མས་མཉམ་དུ་གླུ་དང་གར་གྱི་བཀྲ་ཤིས་སྣ་བཞི་འཇོག་པ་ཡིན།